ཟ་བའི་ལས་ལ་ཟིན་པ་མེད། མི་མང་ཡང་སྡུག་ལ་ཉུང་ཡང་སྡུག་ནོར་སྲུང་སྐྱོབ་སྡུག་ལ་ལྟོགས་ཀྱང་སྡུག་མི་ཚེ་ཐམས་ཅད་གྲབས་ལ་ཟད། གྲབས་ཟད་པའི་འཕྲོ་ལ་ཐམས་ཅད་འཆི། ཤི་ཡང་གྲབས་ལ་ཟིན་པ་མེད། ཚེ་ཕྱི་མའི་གྲབས་ཀྱི་མགོ་ལ་འཇུག་འཁོར་བ་སྡུག་བསྔལ་གྱི་ཕུང་པོ་ལ་ཞེན་པ་ཟད་ན་ཐེ་ལེ་ལེ་གསུངས། འདི་ཟས་ཀྱི་སྡུག་བསྔལ་ད་ལས་ལ་ཟིན་པ་མེད་པ་ཟེར་དེ་ལ་གཙོ་བོ་འདི་ནས་ཟེར་ན། ཟ་བའི་ལས་ལ་ཟིན་པ་མེད། སྒྲུབ་དགོས་ཀྱི་ལས་ཀ་ལ་སྒྲུབ་ཐུབ་འགྲོ་རྒྱུ་འདི་ཅི་ཡོད་མ། མི་མང་ཡང་སྡུག་ཉུང་ཡང་སྡུག་ཅི་རེད་ཟེར་ན་མི་མང་ན་སྡུག་ལེ་རེད། ཉུང་ན་སྡུག་ལེ་རེད། མི་མང་ན་ང་རང་གི་སྡུག་བསྔལ་ང་རང་གིས་མྱོང་གི་རེད། མི་ཉུང་ན་ང་རང་གི་སྡུག་བསྔལ་ང་རང་གིས་མྱོང་གི་རེད། ལས་བསགས་བཞག་འབྲས་བུ་ང་རང་གིས་མྱོང་ལེ་རེད། ནོར་གསོག་ཀྱང་སྡུག་ལ། ལྟོགས་ཀྱང་སྡུག་ཞེས་ཕྱུག་པོ་ཐམས་ཅད་ཀ་དེ་སྡུག་བསྔལ་ཆེ་ལེ་ད་ལྟ་དྲག་མྱོང་ཤེས། དེ་ནས་མེད་པོ་ཐམས་ཅད་དེ་སྡུག་ལེ་རེད། ནོར་གསོག་ཀྱང་སྡུག་ལ་ལྟོགས་ཀྱང་སྡུག་མི་ཚེ་ཐམས་ཅད་གྲབས་ལ་ཟད། འདུ་བྱེད་རྐྱང་རྐྱང་བཟོ། དེའི་གྲབས་ལ་ཟད། གྲབས་ཟད་པའི་འཕྲོ་ལ་ཐམས་ཅད་གྲབས་ཟད་བཞིན་དུ་ཤི་འགྲོ། ཤི་ཡང་གྲབས་ལ་ཟིན་པ་མེད། ཤི་བསྡད་ན་ད་ལྟ་ཡང་གྲབས་ཐུབ་མེད། དེ་ནས་ཚེ་ཕྱི་མའི་གྲབས་ཀྱི་མགོ་ལ་འཇུག་འཁོར་བ་སྡུག་བསྔལ་གྱི་ཕུང་པོ་ལ་ཞེན་པར་བྱས་ན་ཐེ་ལེ་ལེ། འཁོར་བ་སྡུག་བསྔལ་གྱི་ཕུང་པོ་དེ་ལ་དེ་ནས་ཞེན་ས་ཆགས་ས་ཅི་ཡོད་ཙང་དུ་ཅི་ཐེ་ལེ་ལེ་གསུངས། འདི་ཡན་ཆད་ཀྱིས་འཁོར་བའི་ཉེས་དམིགས་དངོས་སུ་བསྟན་ནས་ལས་འབྲས་ཀྱི་སྒྲོ་འདོགས་ཤུགས་ལ་བསྟན་པ་ཡིན་ནོ་གསུངས། འདི་གིས་འཁོར་བ་ལ་ཞེན་ན། ངེས་འབྱུང་མེད་སེམས་པ་ཅིག་འཁོར་བ་མི་ཞེན་པ་ཅིག་དགོས། འཁོར་བ་མི་ཞེན་པ་ཟེར་བ་ལ། འཁོར་བ་རྒྱུ་འབྲས་གཉིས་ལ་བསམ་བློ་གཏོང་དགོས། ད་ལྟ་དེ་འཁོར་བ་གི་འབྲས་བུ་རེད། འཁོར་བ་གི་རྒྱུ། དེ་ནས་མི་དགེ་བ་དེ་ཚོ་རེད་དེ་ཡོད་རེད་དེ། དེ་ལས་ཀྱི་རིགས་ལ་བསམ་བློ་གཏོང་ནས་དེ་ན་ཟེར་དགོས་རེད་དེ་བསྟན་ཡོད་གསུངས། ཞེན་པ་བྲལ་ན་མྱ་ངན་འདའ། མྱ་ངན་འདས་ན་བདེ་བ་ཐོབ། ཞེན་པ་བཞི་བྲལ་ཉག་གཅིག་ཡོང་། བདག་གཅིག་པུས་ཐར་བས་ཕན་རྒྱུ་མེད། ཁམས་གསུམ་སེམས་ཅན་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་བདེ་བ་འདོད་པ་ཐེ་ལེ་ལེ་གསུངས། འདི་ད་མྱ་ངན། ཞེན་པ་བྲལ་ན་མྱ་ངན་འདའ། ཞེན་པ་ཐམས་ཅད་ཀྱིས། ཞེན་པ་ཐམས་ཅད་བྲལ་འོང་ན་དེ་མྱ་ངན་ལས་འདའ་བ་ཐོབ་འགྲོ་གསུངས། མྱ་ངན་འདས་ན་བདེ་བ་ཐོབ། མྱ་ངན་འདས་ན་དེ་ནས་མྱ་ངན་ལས་འདས་པའི་བདེ་ཚུལ་ཡོད། ཞེན་པ་བཞི་བྲལ་གྱི་ཉམས་མྱོང་འདི་ལ་ད། ཁྲིད་རྐང་གསུམ་པ། བདག་དོན་ལ་ཞེན་ན་བྱང་སེམས་མིན་ཞེས། ལམ་གྱི་འཁྲུལ་བ་སེལ་བའི་ཁྲིད་འདི། ལམ་གྱི་འཁྲུལ་བ་སེལ་བའི་ཁྲིད། བདག་གཅིག་པུས་ཐར་བས་ཕན་རྒྱུ་མེད་གསུངས་ནས། འཁོར་བ་ལ་ཞེན་པ་མེད་པའི་སྒོ་ནས། ཚུལ་ཁྲིམས་སྲུང་ཐོས་བསམ་སྒོམ་པ་ཟེར་ལྟ་བ་ཉམས་སུ་བླངས་སོང་ན་ཉན་ཐོས་དང་རང་སངས་རྒྱས་ཐོབ་འགྲོ་ལེ་རེད་དེ། དེས་ཅི་ཕན་མ་གསུངས། བདག་གཅིག་པུས་ཐར་བས་ཕན་རྒྱུ་མེད། ཁམས་གསུམ་སེམས་ཅན་ཕ་མ་ཡིན། ཁམས་གསུམ་གྱི་སེམས་ཅན་ཡོངས་རྫོགས་ཕ་མ་ཡིན། སྐྱེ་ལུས་ད་རེས་ཀྱི་ཕ་མ། སྐྱེ་བ་སྔ་མའི་ཕ་མ། དེའི་སྔ་མའི་ཕ་མ་སོགས་ཕ་མ་ཡིན། ཕ་མ་སྡུག་བསྔལ་གྱི་གསེབ་ཏུ་བཞག་བདག་བདེ་བ་འདོད་པ་ཐེ་ལེ་ལེ། ཕ་མ་ཁམས་གསུམ་འཁོར་བའི་སེམས་ཅན་ཡོངས་སུ་རྫོགས་པ་དེ་འཁོར་བ་ནང་ལ་སྡུག་བསྔལ་མྱོང་བཞིན་པ་རེད་དུས། འདི་ཚོ་ཐམས་ཅད་ཕར་བསྐྱུར་ན་ང་རང་ག་ཤེད་བདེ་བ་ཅིག་ཐོབ་སོང་ན་ཅི་ཕན་སོང་རེད། ཁམས་གསུམ། དེ་ནས་དེ་ཟེར་ཡོང་དུས་ས་ལ། ད་ཅི་དགོས་རེད་ཟེར་ན། ཁམས་གསུམ་སྡུག་བསྔལ་གྱི་གསེབ་ཏུ་བཞག་མི་དྲན་ན། ཁམས་གསུམ་སེམས་ཅན་སྡུག་བསྔལ་གྱི་གསེབ་ཏུ་བཞག་མི་དྲན་ན། བདག་གིས་དེ་དག་བསྒྲལ་བར་བགྱི་ཟེར་གི། བདག་གིས་དེ་དག་བསྒྲལ་བར་བགྱི་ཟེར་འོང་རྒྱུ་དེ་གི། བདག་གིས་སེམས་ཅན་དེ་དག་མྱ་ངན་ལས་འདས་པའི་སར་བཀོད་ཕ་མ་རེད་དེ་ཡོད་རེད། དེ་ཟེར་འོང་དུས་ས་ལ། ད་འདི་ཟེར་འོང་ན། དེ་ནས་བསམ་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད། སྦྱོར་བ། བདག་གཞན་བརྗེ་བའི་གི་སེམས། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་དེ་སྒོམ་དགོས་གསུངས། དེ་སྒོམ་འོང་ན་ད་འདི་འདྲ་ཟེར་ན་སྒོམ། ཁམས་གསུམ་གྱི་སྡུག་བསྔལ་བདག་ལ་སྨིན། བདག་གི་བསོད་ནམས་སེམས་ཅན་གྱི། བསོད་ནམས་འདི་ཡི་བྱིན་རླབས་ཀྱིས། སེམས་ཅན་ཐམས་ཅད་སངས་རྒྱས་ཤོག་ཞེས་ཁམས་གསུམ་གྱི་སྡུག་བསྔལ་བདག་ལ་སྨིན་གསུངས། ཁམས་གསུམ་སྡུག་བསྔལ་བདག་ལ་སྨིན་ཞེས་ཟེར། སེམས་ཅན་ཐམས་ཅད་སེམས་ཅན་གཞན་གྱི་སྡུག་བསྔལ། དེ་བཞིན་དུ་སྡུག་བསྔལ་གྱི་རྒྱུ་མི་དགེ་བ་བདག་ལ་སྨིན། བདག་གི་བདེ་བ་དགེ་བ་ཅི་ཡོད་ན་སེམས་ཅན་གཞན་ལ་སྨིན་པར་ཤོག་ཟེར་ནས་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་སྒོམ་ཚུལ་བསྟན་པ་རེད་ལ། བསོད་ནམས་འདི་ཡི་བྱིན་རླབས་ཀྱིས། སེམས་ཅན་ཐམས་ཅད་སངས་རྒྱས་ཤོག་དེ་འདྲའི་བསོད་ནམས་བསྒོམས་པའི་ཕན་ཡོན་གྱིས་སེམས་ཅན་ཐམས་ཅད་སངས་རྒྱས་ཤོག་ཞེས་འདི་ཡན་ཆད་ཀྱིས་རྒྱུ་བྱམས་པ་དང་སྙིང་རྗེ་སྒོམ་པ་ཤུགས་ལ་བསྟན། འདི་བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས། བདག་གཞན་མཉམ་པའི་བྱང་ཆུབ་ཀྱི་སེམས་སྒོམ་དགོས་ན་བྱམས་སྙིང་རྗེ་སྒོམ་དགོས་ལ་རེད། དེ་བྱམས་སྙིང་རྗེ་སྒོམ་པ་ཤུགས་ལ་བསྟན་ནས་འབྲས་བུ་བདག་གཞན་བརྗེ་བ་དངོས་སུ་བསྟན་པ་ཡིན། བདག་གཞན་བརྗེ་བ་སྒོམ་དགོས་པ་བསྟན་ཚར་ན་དེ་བྱམས་པ་སྙིང་རྗེ་སྒོམ་དགོས་པ་དེ། དེ་ནས་ད་ལྟ་ཤུགས་ལ་བསྟན་དུ་ཡོད། ཅི་རེད་ཟེར་ཡོང་ན། དེ་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ། བདག་གཞན་བརྗེ་བའི་བྱང་ཆུབ་ཀྱི་སེམས་དེ་རྒྱུད་ལ་སྐྱེ་དགོས་དགོས་ན། དེ་ནས་བྱམས་སྙིང་རྗེ་མ་སྒོམ་ཐབས་མེད་རེད། དེ་བྱམས་པ་དང་སྙིང་རྗེ་སྒོམ་གསུངས་ལ། ད་དེ་གི་ཆོས་ལམ་གྱི་འཁྲུལ་བ་སེལ་བའི་ཁྲིད་གསུངས་ལ། དེ་འཁྲུལ་སྣང་ཡེ་ཤེས་སུ་འཆར་བའི་ཁྲིད། བདག་ཇི་ལྟར་འདུག་ཀྱང་ཆོས་ཉིད་ཀྱི་ངང་། འཛིན་དང་བཅས་ལ་གྲོལ་བ་མེད། དེ་ཡང་ཞིབ་ཏུ་དཔྱད་ཙ་ན། ཡོད་པར་འཛིན་ལ་ཐར་བ་མེད། མེད་པར་འཛིན་ལ་མཐོ་རིས་མེད། གཉིས་ཀར་འཛིན་པ་མི་ཤེས་པས། གཉིས་མེད་ཀྱི་ངང་དུ་གང་དགར་ཞོག་བདག་ཇི་ལྟར་འདུག་ཀྱང་ཆོས་ཉིད་ཀྱི་ངང་། གནས་དུས་ད་བློ་ཆོས་ཉིད་ཀྱི་ངང་དུ་ནས་འཛིན་དང་བཅས་ལ་གྲོལ་བ་མེད། འཛིན་པ་ཡ་ག་འཛིན་པ་བཟང་ན་སེམས་དུ་གཅིག་གི་འཛིན་པ་དེ་ ཡོད་པ་མེད་པ་གཉིས་ཀ་ལ་སོགས་པ་བློས་གང་རུང་དུ་དམིགས་པ་དེར་འཛིན་དང་བཅས་ལ་གྲོལ་བ་མེད། དེ་ཡང་ཞིབ་ཏུ་བཤད་ཙ་ན། ཡོད་པར་འཛིན་ཡོད་སོང་ཆོས་ཐམས་ཅད་ཀྱི་གནས་ལུགས་ཟེར། དེ་ཡོད་པར་འཛིན་ལ་ཐར་བ་མེད་གསུངས། ཐར་བ་ཐོབ་མ་སོང་། ད་ཡོད་པར་འཛིན་ལ་ཐར་བ་མེད། མེད་པར་འཛིན་ལ་མཐོ་རིས་མེད། དེ་ནས་མེད་པར་འཛིན་ལ་མཐོ་རིས་མེད། མེད་པར་འཛིན་ཇི་ལྟར་ཞིག་འདྲིར་སོང་། དེ་ནས་མཐོ་རིས་ཙམ་ཡང་མ་ཐོབ་སོང་། གཉིས་ཀ་འཛིན་པ་མི་ཤེས་པས་གཉིས་མེད་ཀྱི་ངང་དུ་གང་དགར་ཞོག་གཉིས་སུ་མེད་པའི་སྤྲོས་པ་ཐམས་ཅད་དང་བྲལ་བའི་བློ་ངང་དུ་ཞོག་ཟེར་འདི་ཀྱི་ད་ལྟའི་རྒྱུད་གསུམ་ནང་ནས་ཤེས་ཡོང་རྒྱུ་གི་དེ་འཁོར་འདས་དབྱེར་མེད་ཀྱི་ལྟ་བ་ཟེར་འདི་ཀྱི་དེ་འདིའི་ནང་ནས་ཤེས་ཡོང་རྒྱུ་འདི་འདྲ་འདྲ་ཞིག་ཡོད་མ། དེ་ནས་འདི་ཕྲ་རགས་ཀྱི་ཕར་ཕྱིན་གྱི་ལྟ་བ་ཐུགས་བསྐྱེད་ཟེར་འདི་ཀྱི་དེ་ཤེས་ཤིག་འདི་ཡན་ཆད་ཀྱིས་རྟག་ཆད་ཀྱི་ལྟ་བ་སྤངས་ནས་ཟུང་འཇུག་གཉིས་མེད་ལ་བློ་སྦྱོང་བའི་ཚུལ་སྤྱིར་བསྟན་པ་ཡིན། ཆོས་ཨེ་རེད་བཞག་ནས་བལྟས་ནས། ཆོས་ཀུན་སེམས་ཀྱི་སྤྱོད་ཡུལ་ཡིན། ས་དང་དབང་ཕྱུག་ལ་སོགས་པ། འབྱུང་བཞི་ཟེར་མཁན་མ་འཚོལ་བར། སེམས་ཉིད་ཀྱི་ངང་དུ་གང་དགར་ཞོག་ཆོས་ཀུན་ཕྱི་རོལ་གྱི་སྣང་བ་འདི་དག་ཚང་མ་ཟེར། སུས་ཟེར་ཟེར་ན། དབང་ཕྱུག་ལ་སོགས་པ། ས་ལ་སོགས་པ་སོགས་ཀྱིས་ཟེར་བ་མ་ཡིན། འབྱུང་བཞི་ཟེར་མཁན་མ་འཚོལ། འདི་སོགས་ལ་ཟེར་མཁན་གཞན་ཡོད་མ་སོང་། ཅི་རེད་ཟེར་ན། རང་སེམས་ཀྱི་སྣང་བ་ཅི་རེད་དེ་ཡོད་རེད་གསུངས་པ་རེད། རང་གི་སེམས་ཀྱི་སྣང་བ་འཁྲུལ་སྣང་བ་ཅི་རེད་དེ་ཡོད་རེད་དེ། འདི་སོགས་ཐམས་ཅད་སེམས་ཉིད་ཀྱི་ངང་ཚུར་བསྡུ། དེ་ནས་སྣང་བ་སེམས་འགྲོ་བཟོ་ལ་ད་འདི་སེམས་ཉིད་ཀྱི་ངང་ལ་གང་དགར་ཞོག་འདི་ཡན་ཆད་ཀྱིས། འདི་ཡན་ཆད་ཀྱིས། བྱང་སེམས་སེམས་ཙམ་པ་དང་ཐུན་མོང་བའི་ལམ་རིམ་བསྟན་སོང་། ཐེག་ཆེན་དབུ་མའི་ལམ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པའི་ལམ་ནི། སྣང་བ་སྒྱུ་མའི་རང་བཞིན་དང་། རྟེན་ཅིང་འབྲེལ་བར་འབྱུང་བ་ཡི། གནས་ལུགས་བརྗོད་པ་མི་ཤེས་ཀྱི། བརྗོད་བྲལ་གྱི་ངང་ལ་གང་དགར་ཞོག་གསུངས་རེད། བརྗོད་བྲལ་གྱི་ངང་ལ་གང་དགར་ཞོག་གསུངས་རེད། འདི་ད་སྣང་བ་སྒྱུ་མའི་རང་བཞིན་དང་གསུངས་རེད། སྣང་བ་ཕྱི་རོལ་གྱི་ཡུལ་སྒྱུ་མའི་རང་བཞིན་དང་། རྟེན་ཅིང་འབྲེལ་བར་འབྱུང་བ་ཡི་གསུངས་རེད། དེ་ནས་རྟེན་འབྲེལ། འདི་ཚོ་རྟེན་འབྱུང་རེད། རྟེན་ཅིང་འབྲེལ་བར་འབྱུང་བ་ཡི་གནས་ལུགས། རྟེན་ཅིང་འབྲེལ་བར་འབྱུང་བའི་གནས་ལུགས་བརྗོད་པ་མི་ཤེས་ཀྱི། བརྗོད་བྲལ་གྱི་ངང་ལ་གང་དགར་ཞོག་ཟེར། ད་འདི་ཡན་ཆད་ཀྱིས་ཞི་གནས་སྒོམ་ཚུལ་ཤུགས་ལ་བསྟན་ཡོད་གསུངས། ད་སོ་མ་གཞི་སྒོམ་གྱི་ཡིན་ཞི་གནས་རེད་དེ། ཞི་གནས་སྒོམ་ཚུལ་ཤུགས་ལ་བསྟན་ནས་ལྷག་མཐོང་སྒོམ་ཚུལ་ལ་ཡུལ་སྣང་སེམས་སུ་གྲུབ་པ། དེ་སྒྱུ་མར་གྲུབ་པ། དེ་རང་བཞིན་མེད་པར་གྲུབ་པ། དེ་རྟེན་འབྲེལ་དུ་གྲུབ་པ། བརྗོད་བྲལ་དུ་གཏན་ལ་དབབ་པ། བ་ནི་སྤྲོས་བྲལ་ཟུང་འཇུག་སྒོམ་པ་དངོས་སུ་བསྟན་པ་ཡིན་གསུངས། ད་འདི་གི་ཕར་ཕྱིན་ཐེག་པའི་ལྟ་བ་འདི་ཚོ་ལྟ་བ་དུག་ཅན་ཡིན་གསུངས་རེད། ཁ་རོག་འདི་ཚོའི་དེ་བཤད་ཡ་དེ་རེད་ཡང་། ད་འདི་སོགས་ཀྱི་ལྟ་བ་དེ་དེ་ལྟ་གསང་སྔགས་ཉམས་ལེན་བཟང་གི་ལྟ་བ་ནང་ནས་ཚོ་སྐྱེ་འོང་དེ་ད་བཟོ་གི་གསུངས་རེད། དེ་ནང་ནས་ཚོ་ལྟ་བ་ནང་ནས་ཚོ་སྐྱེ་ཟེར་ཡོང་གི་དེ་ལ་ང་ཡི་ཚེ་མ་ཐམས་ཅད་ཀྱི་ཁྱབ་ཅིག་ཤེས་མ། ཐོས་བསམ་བཟོ་མྱོང་ནི་མ་དེ། དེ་ཐོས་བསམ་བཟོ་མ་ཤེས་ན། སྤྱིར་བཏང་སང་ཉིན་གྱི་སྐྱབས་འགྲོ་ཙམ་ཡང་ཤེས་ལ་མ། དེ་ཚར་དུས། དེ་མ་ཤེས་ན་ཁྱོད་འཁོར་འདས་དབྱེར་མེད་ཀྱི་ལྟ་བ་འདྲ་ཅིག་ག་ནས་ཤེས་ཡོང་རེད་ཟེར། ངས་ད་ནི་རྫིག་པོ་འདྲ་བཤད་རེད། དེ་ཕར་བལྟས་ན་དོན་འགྲུབ་ཡིན་ནའི་འདྲ་ཡོད། དེ་ལྟ་ཡག་བཟོ་རྒྱུ་ནི་དོན་འགྲུབ་མ་རྩ་རེ་ཡོད་མ། ཅི་འདྲ་རེད་དེ་ཡོད་རེད་ཟེར་ཡོང་ན། ལྟ་བ་ངོ་མ་ངོ་འཕྲོད་དགོས་ན་ཚོགས་བསགས་སྒྲིབ་སྦྱོང་བཟོ་དེ་པག་གི་སྒོ་ནས་ནང་ནས་ཚུར་སྐྱེ་ཡོང་དགོས་རེད། འདི་ཚ་ནི་ཕ་དེ་ནས་ཁ་བཤད་བཞག་རེད་ཀྱི་ལྟ་བ་གི་ཅི་ལོ་ལས་མ་ཟེར་ན་རུང་། ཨ་རི་ཕར་ཕྱིན་ཐེག་པའི་ལུགས་ཀྱི་ལྟ་བ་དེ་ཚོ་བཤད་བཞག་རེད། ཤེས་པས་གོ་བའི་ལྟ་བ་ཟེར། ཤེས་པས་གོ་བའི་ལྟ་བ་གསང་སྔགས་ནང་ནས་བཤད་ཤེས་རེད། དེ་དེ་ནས་ཤེས་པས་གོ་བའི་ལྟ་བ་དེ་ལྟ་བ་དུག་ཅན་རེད་ཟེར། ལྟ་བ་དུག་ཅན་དེ་སྒང་དེ་ན་སངས་རྒྱས་ཐབས་མ་རྩ་ཡོད་མ་སོང་རེད། དེ་སངས་རྒྱས་ས་གི་ལམ་རེད་ཡོད་མ་སོང་རེད། དེ་དེ་ཟེར་ཡོང་དུས་ད་ཕར་ཕྱིན་ཐེག་པའི་གི་ལམ་དེ་ག་ནས་ད་ལྟ་དོན་རིག་ཏུ་ཤེས་ཚར་ན་གསང་སྔགས་ཀྱི་ལམ་དེ་ག་ནས་རེད་ཟེར་ན། དེ་ནི་ཐོས་བསམ་བཟོ་ནས་ཚུར་ཤེས་ཡོང་གི་ལྟ་བ་ཅིག་ཅི་མེད་ལེ། ཐོས་བསམ་བཟོ་ནས་ཤེས་ཡོང་གི་ལྟ་བ་ཅིག་མེད་ན་དབང་གི་ཉམས་མྱོང་ཡེ་ཤེས་དེ་སྒོམ་དགོས་རེད་གསུངས་རེད། དབང་གི་ཉམས་མྱོང་ཡེ་ཤེས་སྒོམ་དགོས་ན་ད་དད་པ་དེ་གཙོ་ཆེ་ས་རེད་དེ། དད་པ་དེ། དད་པ་ཚོགས་བསགས་སྒྲིབ་པ་སྦྱང་། དེར་བཟུང་གི་ནི་ཉམས་མྱོང་ནང་ནས་ཚུར་སྐྱེ་ཡོང་གི་གསུངས་རེད། ལྟ་བ་དེ་ནང་ནས་ཚུར་སྐྱེ་ཡོང་གི། རྒྱ་ནག་གིས་དེ་ནས་ད་དགེ་སློང་ཐམས་ཅད་ལ་ཕར་ཕྱིན་ཐེག་པའི་ལྟ་བ་ཡང་དེ་རུ་ཟེར་ནས་ཚོགས་བསགས་སྒྲིབ་པ་སྦྱང་དེ་འདྲ་བཟུང་གི་ནས་ལྟ་བ་ནང་ནས་ཚུར་སྐྱེ་ཡོང་རེད། ལྟ་བ་ནང་ནས་ཚུར་སྐྱེ་ཡོང་དུས་དེ་ནས་ཕར་ས་ནས་ལྷག་གི་མ་ཆོག་བླ་མ་སུ་གཅིག་གིས་ལྟ་བ་ངོ་སྤྲོད་མྱོང་ལེ་མ་སྤྲོད་ལེ་མ། རྒྱ་ནག་ལ་གཞུང་དུ་སོང་ལྟ་བ་ངོ་སྤྲོད་ལེ་མ་རེད་དེ། ཁོ་རང་ཚོ་ཚོགས་བསགས་སྒྲིབ་སྦྱོང་སོགས་དད་པ་བཟང་འོང་དུས་ས་ལ་ནང་གི་དད་པའི་སྟོབས་ནང་གི་སྒྲིབ་པ་དག་འོང་དུས་ནས་ལྟ་བ་རང་ཤུགས་ཀྱིས་མངོན་དུ་བྱུང་རྒྱུ་ཡོད་ལ། ད་དེ་འདྲ་འདི་གསང་སྔགས་ཀྱི་ལམ་ཡོངས་རྫོགས་ཀྱི་ལྟ་བ་དེ་དེ་འདྲ་ཡིན་སྐྱེ་གི་རེད་མ་གཏོགས་ག་ཤེད་ས་ནས་ཕར་ངོ་སྤྲོད་ཡོད་ས་དེ་ནི་ཤ་ར་ཅི་ཡོད་མ་རུང་། ངོ་མའི་ལྟ་བ་དེ་ཉམས་མྱོང་གི་ནང་དེ་ནང་སྐྱེ་དགོས། དད་པ་དད་པ་བཟོ་ས་བླ་མ། བླ་མ་ལ་དད་པ་དྲག་པོ་སོང་། བླ་མ་ལ་དད་པ་བཟོ་རྒྱུ་དེ་ཆོས་རྗེ་ས་པཎ་གྱིས་གསུངས་པ། དེ་ནས་བླ་མའི་ལམ་དེ་རེད་གསུངས་ད། བླ་མའི་ལམ་དེ་ཟེར་ཡོང་དུས། གལ་ཏེ་བླ་ན་མེད་པ་ཡི། སངས་རྒྱས་ཐོབ་ཀྱང་དེ་དང་ནི། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། ཁྱོད་ཀྱི་འཕྲིན་ལས་སྒྲུབ་པར་ཤོག་ཟེར། ད་དེ་རེད། དེ་ནས་འདི་བླ་མ། བླ་མ་དམ་ཚིག་ད་གཙོ་ཆེ་རེད་གསུངས་རེད། དཔེར་ན་ད་འདི་ད་ལྟ་མི་ནི་གསེར་རྟ་མཁན་འཆི་མེད་རིག་འཛིན་གྱི་ད་འདི་སྐད་ཆ་འདི་སྐད་ཆ། དེ་ནས་ཆོས་རྒྱལ་ས་པཎ་གྱི་གསུང་འདི་ད་ངོ་མའི་སྐད་ཆ་ལབ་ཀྱིན། ཉམས་ལེན་བཟོ་མཁན་གྱི་མྱི་གཅིག་ཡིན་ནས་བཟུང་སྟེ་ད་དེ་འདྲ་སྐད་ཆ་ལབ་ཀྱིན་དེ་ནི་གོ་འོང་ཞིག་ཅི་ཡོད་མ་གསུངས་ལ། ཆོས་རྒྱལ་ས་པཎ་གྱི་གསུང་དེ་ག་ད་ལྟ་དེ་རེད། སྐྱེ་ཞིང་སྐྱེ་བ་གལ་ཏེ་བླ་ན་མེད་པ་ཡི་སངས་རྒྱས་ཐོབ་ཀྱང་དེ་དོར་ནས་གསུངས། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་ཁྱོད་ཀྱི་འཕྲིན་ལས་སྒྲུབ་པར་ཤོག་གསུངས། ད་དེ་རེད། ཅི་ཟེར་བ་འདི། ད་ཁྱོད་སངས་རྒྱས་ཐོབ་འགྲོ་ཞིག་དེ། དེ་དགའ་སོ། ཡང་ན་བླ་མ་གི་ཆེད་ལས་རྒྱུ་དེ་དེ་ལས། ཁོང་འདྲ་ཡིན་ན། སངས་རྒྱས་ཐོབ་ཤིག་དེ་ཟེར་ན་དེ་ཕར་སྐྱོ། བླ་མ་འཕྲིན་ལས་སྒྲུབ་འགྲོ་ལས་གསུང་ངེས་པ་དང་། གལ་ཏེ་བླ་ན་མེད་པ་ཡི་རྫོགས་པའི་སངས་རྒྱས་ཐོབ་ཀྱང་དེ་དོར་ནས་སོང་དེ་ཕར་སྐྱོ་ལས་གསུང་ཁོང་། བླ་མ་འཕྲིན་ལས། ཚེ་འདི་ལ་ཆུ་ཚོད་རེ་རེ་ཙམ་ཉིད་ཟེར་མ་རུང་ཉི་མ་རེ་རེ་ཙམ་ཉིད་ཟེར་མ་ཟླ་རེ་རེ་ཙམ་ཉིད་ཟེར་མ་རུང་། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་ཁྱོད་ཀྱི་འཕྲིན་ལས་སྒྲུབ་པར་ཤོག་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་བླ་མ་འཕྲིན་ལས་སྒྲུབ། ད་དེ་ཚར་ཚར་ལངས་ཡོད་མ་དེ་ནི། ག་ཤེད་མཚང་འདོན་འདྲ་ཤོག་ཁྱེད་རེ་སྒྲོང་འདྲ་ཤོག་མཛད་དེ་ན་དེ་ཚར། བླ་མ་དེ་པ་བླ་མ་ལངས་དེ་ད་དེ་ནི་ཡང་ལེ་རེ་ཅི་རེ་ཡོང་རེ་ཟེར་ཡོང་ན། བླ་མ་སློབ་མ་དེ་ད་ལྟ་ཐུགས་ཡིད་འདྲེས་ཡོང་རྒྱུ་ཅི་ཡོད་རེད། བླ་མའི་རྟོགས་པ་སློབ་མ་ལ་འཕོ་རྒྱུ་ངོ་མ་ཡོད་རེད། དེ་ཚང་མ་ད་དགོས་མ། ང་མ་སྒང་ནས་ག་ན་ཅི་འཕོ་འོང་རྒྱུ་ཡོད་རེད། དེ་ནས་ང་སྒང་དུ་ཕྱིན་ནས་ག་ཤེད་ཅིག་འཕོ་འོང་རྒྱུ་རེད་བསམ་དེ་ནི་ཁ་རོ་རེད། དེ་བཟོ་ཚར་དུས་དེ་འདྲ་ཡིད་ཆེས་ཡོད་གི་བླ་མ། བླ་མ་ལ་ཡིད་ཆེས། བླ་མ་ལ་དད་པ་ཡོད་ན་གསང་སྔགས་ལམ་འབྲས་ཀྱི་ནང་བླ་མ་ནམ་འཕོ་ཟེར་བ་ཅིག་ཤེས་ཡོང་གི་ཡོད་རེད། སློབ་མ་རྟོགས་པ་ག་ས་ཚ་ཅིག་མཐོང་ན། དེ་ནས་རང་གི་བླ་མ་རྟོགས་པ་ཡང་དེ་ཙམ་ཕན་འདིར་སོང་། དེ་ཚ་པོ་མ་འདྲ་སོང་ཡོད་རེད། དེ་དོན་འགྲུབ་ངོ་མ་རེད་ག་རེད་དེ་ཡོད་རེད། དོན་དག་ལ་བླ་མ་སློབ་མ་ཐུགས་ཡིད་དབྱེར་མེད་དུ་འདྲེས་ཡོང་གི་ཡོད་རེད་གསུངས་ལ་རེད། དོན་དག་དེ་ཐུགས་ཡིད་དབྱེར་མེད་འདྲེས་ཡོང་གི་དེ་ཁྱོད་རང་ག་ཤེད་མཚང་འདུག་སྙན་པ་སྒྲོན་གྱི་དེ་ག་ཤ་རེ་ཐབས་ཀྱི་མ། ག་ཤེད་ས་བོན་ས་རེ་འདུག་ཅེས་གསོལ་འདེབས་བཟོ་གི་དེ་ག་ཡིན་ན་ཅི་ཞིག་དེ་དོན་དག་བླ་མའི་སྐྱེ་སོང་འགྲོ་གི་དེ་ད་གཙོ་ཆེ་ས་དེ་རེད་དེ་ཡོད། གལ་ཏེ་བླ་ན་མེད་པ་ཡི་སངས་རྒྱས་ཐོབ་ཀྱང་དེ་དོར་ནས་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ། སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་ཟེར་རུང་སྐྱེ་བ་འདི་ག་རེ་ཟེར་ལ་མ་རུང་སྐྱེ་ཞིང་སྐྱེ་བ་ཐམས་ཅད་དུ་ཁྱོད་ཀྱི་འཕྲིན་ལས་སྒྲུབ་པར་ཤོག་ཟེར། ད་དེའི་སྐད་ཆ་དེ་གསང་སྔགས་ཀྱི་རྡོ་རྗེ་སློབ་མ་གཅིག་གི་ངོས་ནས་བསམ་བློ་གཏོང་ན་ད་སྐད་ཆ་དེ་རླབས་ཆེ་ཚད། སྐད་ཆ་དེ་བབ་ཆགས་ཚད། སྐད་ཆ་དེ་རྒྱུད་ལ་འབྱོར་ལ་ཡག་ཚད། ཉམས་ལེན་གྱི་རྩ་བ་དེ་སྙིང་པོ་ཡིན་ཆེ་ཚད། དེ་ནི་ཅི་ཡོད་མ་སོང་ལ། ལྷ་སྒང་སྔགས་བཟླས་ཅི་འདྲ་ཅིག་བཟོས་དེ་ལས། དེ་ནས་ད་དེ་ཚར་ཅི་རེད་གསུང་ངེ་རེད། དེ་ཟེར་ཏེ་དད་པ་བཟོ་འོང་རྒྱུ་ན་དེ་ནི་རྟོགས་པ་ཐམས་ཅད་ཅི་ཤེས་ཀྱི་དེ་ཚོ་ནང་ཚོ་ཤེས་ཡོང་རེད་མ་གཏོགས་ག་ཤེད་སློབ་རྒྱ་རྒྱུག་བོད་ལ་འཁྲབ་དེ་ཅི་ཤེས་ཡོང་གི་སྐྲག་གི་ཅི་ཡར་མ་ཤེས་ཐོག་ལ་མ་བཏང་དུ་སོང་པའི་གནས་ལ། དེ་ཟེར་འོང་དུས་དད་པའི་ལམ་དེ་གཙོ་ཆེ་ལས་ཚོ་ད་དེ་གོ་རྒྱུ་ཡོད། དེ་ངས་ག་རུ་གོང་དུ་ཅི་མི་ཤེས། དེ་ནས་དེ་ཟེར་འདི་ག་རུ་ཕ་ཁྱེད་རྣམ་པ་ལ་ཆར་རྒྱུ་བཞིན་ཡག་པོ་ཡོད་རེད་ལ། དེ་དེ་འདྲ་རེད་རེད། ཟེར་རྒྱུ་ཨ་ན་ལ་རྒྱུ་འབྲས་ཀྱི་ངོ་མ་གོང་དཀར་ཤོག་འདྲ་ཟེར་ན་བུ་སོང་མ་འདྲ་བསམ་ཡོད་རེད་དེ། ཕར་ཕྱིན་ཐེག་པའི་ལམ་ངོ་མ་ལ་དེ་འདྲ་ཡོད་མ་རྟོགས་པ་ནང་ནས་ཚུར་སྐྱེ་དགོས་ན་དད་པ་རེད། དད་པ་ཟེར་རྒྱུ་དེ་ལ་ཟེར་ན་ཆེ་ལེ་རེད། དེ་མ་གཏོགས་པ་གི་ཁ་ཟེར་དེ་དེ་ལ་ཟེར་ན་དགོས་ཀྱི་ཆེ་མ། དེ་ནས་རི་ལ་ཟེར་དེ་དེ་ལ་ཟེར་ན་དགོས་ཀྱི་འཇུག་ཤེས་ཆེ་ཡོད་མ། དེ་ནས་དད་པ་ཟེར་རྒྱུ་དེ་ལ་ད་དེ་འབྱུང་ངེས་རེད། ཞེན་པ་ཨེར་བསྔོ་བ་ཞེན་པ་བཞི་བྲལ་བྱེད་པ་ཡི། དགེ་བ་འདི་ཡིས་བསོད་ནམས་ཀྱིས། འགྲོ་བ་བདུན་པོ་མ་ལུས་པ། སངས་རྒྱས་ས་ལ་འགོད་པར་ཤོག་གསུངས། ཞེན་པ་བཞི་བྲལ་བྱེད་པ་ཡི། དགེ་བ་འདི་འགྲོ་བ་བདུན། འགྲོ་བ་བདུན་རེད། ད་བར་སྲིད་དེ་ག་ཀོ་རེ་ཀོ་རེ་སྒྲུང་དེ་རེད། ཀོ་རེ་འགྲོ་བ་ལྔ་ཟེར། ཀོ་རེ་འགྲོ་བ་ལྔ་ཟེར་འོང་གི་དེ་ལྷ་ལྷ་མིན་གཉིས་སྐྱེ་དུས་དོན་འགྲོ། དེ་འགྲོ་བ་དྲུག་ཟེར་ནི་བར་སྲིད་དེ་དེ་ནི་ག་ལ་ཁྱེད་སྒྲུང་ལས་མ་ད་བར་དོ་རེད། དུད་འགྲོའི་བར་དོ་ཡིན་ནི་དུད་འགྲོའི་ཁོངས་སུ་སྒྲུང་དུ་བཤད་ས་རེད། མི་ཡི་བར་སྲིད་ཡིན་ན་མི་ཡི་ཁོངས་སུ་སྒྲུང་དུ་བཤད་ས་རེད། དེ་ནི་དེ་མ་སྒྲུང་ན་ནི་དེ་ཁ་ལ་མ་སྒྲུང་ན་ནི་དུད་འགྲོ་ག་མ་བར་སྲིད། མི་ག་མ་ལྷ་ག་མ་ཟེར་མི་རིགས་དྲུག་གང་དུ་ཡང་མ་ཡིན་པའི་གི་བར་སྲིད་ཡོད་རེད། དེ་ཟེར་ཡོང་གི་ས་ལ་དེ་ཡུལ་དུ་འགྲོ་བ་བདུན་པོ་ཟེར། འགྲོ་བ་བདུན་པོ་མ་ལུས་པ་སངས་རྒྱས་ས་ལ་འགོད་པར་ཤོག་འདིའི་བསྔོ་བ་དང་འབྲེལ་བའི་རྟེན་ནོ། ཞེན་པ་བཞི་བྲལ་གྱི་གདམས་ངག་རྣལ་འབྱོར་པ་གྲགས་པ་རྒྱལ་མཚན་གྱིས་དཔལ་ས་སྐྱའི་དགོན་པར་སྦྱར་བའོ་ཞེས་བྱ་བ་གསུངས་སོ། དེ་དེ་འདྲ་རེད་དེ། དེ་ཁྱེད་རྣམ་པ་འདི་ན་ལ་སྒང་བཟོ་ཉམས་ལེན་བཟོ་ཡོང་དུ་མི་གཅིག་ང་ཁ་རོག་འདི་ན་ལ་སྦྱོང་ག་དེ་བྱེད་དེ་འདྲ་འདྲ་མེད་སེམས་འདྲ་འདྲ་མེད་དྲག་པོ་རེད། དེ་འདྲ་མེད་དྲག་པོ་རེད་དེ་རྩེ་ཤོག་རྫོང་དུ་འགྲོ་རྒྱུ་མེད་ཟེར་དེ་ན་ཨང་དེ་འདྲ་མི་འདྲ་སེམས་མི་འདྲ་ཅི་རེད་དེ། འདི་ན་རྩེ་ཟེར་དེ་ཟ་འཐུང་རྒྱག་མཁན་འདྲ་བ་རྒྱག་སོང་ན་དེ་གོ་མ་འདྲ་ང་ཚ་ཚ་རེད། དེ་ཁྱེད་ཤོད་རྫོང་དུ་དེ་ངས་ཁ་རུ་དེ་ཡེ་ཤེས་འདུག་དེ་འདི་ན་ལ་སྒྲུབ་ཁང་ནང་ལ་སྐྱེས་འདུག་རྒྱུ་འདི་སྐལ་བ་བཟང་པོ་རེད། དེའི་སྟེང་ནས་ཁོང་འདྲ་དེ་ནས་ད་ལྟ་སྒྲུབ་པ་ཡ་རྒྱུ་དེ་སྐལ་བ་བཟང་པོ་ངོ་མ་རེད། དེ་ད་ང་རང་ཚོ་འདྲ་གྲྭ་པ་གཞན་མ་ཐམས་ཅད་ལ་སྐྱེས་བལྟས་ཡང་ན་ང་རང་ཚོ་གི་འདྲ་འདྲ་འདྲ་རེད་དེ་ཡོད་རེད། ཐ་ན་ངེད་ཚོ་འདྲ་ལ་བལྟས་ཡང་ན་དེ་ནི་འདྲ་འདྲ་རེད་དེ། དཔེར་ན་དེ་ནས་ད་ཁྱེད་རྣམ་པ་འདྲ་སྐལ་བ་བཟང་པོ་མ་གཏོགས་ཡོད་ད་ལ། ཡང་དེ་མཚང་ང་ས་འདུག་ཀྱི་ཉན། དེ་མཚང་དང་འདི་ན་ཆ་རྐྱེན་ཕུན་ཚོགས་འདྲ་ཡོང་གི་འདི་སྐལ་བ་བཟང་པོ་སྐྱེ་བ་མང་པོ་ལ་ཚོགས་བསགས་སྒྲིབ་པ་སྦྱོང་བཞག་ལེགས་འབྲས་བུ་ངོ་མ་ཡིན་གྱི་རེད། དེ་སེམས་ལ་ས་ལ་དང་ག་ཚེ་འདི་ལ་འདི་འདྲ་རྒྱུན་རིང་པོ་ཆེ་ས་དེ་རེད་དོ་ག་ཤི་ལ་མང་དྲ་མེད་ཤིང་། དེ་སོས་ནས་དེ་ནས་སྦྲུལ་ལ་སྨིན་མ་ཐམས་ཅད་ལ་སྐྱེ་ལྟ་རྒྱུ་ན་དེ་འདྲ་དེ་ང་རང་ཚོ་ག་དེ་ནས་སྐྱེ་འདྲ་རེད་འགྲོ། དེ་ནས་ཤེས་མ་ད་འདི་ནང་ནས་སུན་སྣང་སྤྲོ་རོགས་བས་སུ་ད་འདི་རྒྱ་བལྟས་དེ་ཡ་ན་དེ་ནས་བཞག་དེ་ཡར། ད་ལྟ་ང་རང་ཚོ་འདུག་རྒྱུ་ཉལ་རྒྱུ་འདི་དེ་འདྲ་སྐལ་བ་བཟང་པོ་དགའ་བཞིན་སྤྲོ་བཞིན་དུ་བསྡད་དེ་ཡོད་ན་ནི། དང་པོ་ཡང་མི་སྐྱེ། དེ་ལྟར་ལོ་ཙཱའི་ཟླ་བ་བདུན་རེ་ཚར་ཏེ་དང་། ཉི་མ་ཙཱའི་འགྲོ་ཚར་ཏེ་གཉིས་འགྲོ་སོང་སྟེ་ཞལ་འགྲོ་རོགས་བས་ཏེ། ད་ལྔ་ཀ་འགྲོ་རོགས་བས་ན་ཅི་ཞིག་ཟེར་མི་འདྲ་བ་བསྡད་དེ་ཡོད་ན་ནི་སང་ཉིན་ཆུ་དུས་ནས་བཙོན་ཁང་ནང་ནས་ཤོག་ལེ་འདྲ་འདྲ་རེད། དེ་ནས་ནི་བཞག་ཚར་ཡར། བཞག་ཚར་ཡར་ཟེར་ན་སྒྲུབ་ཁང་ནང་བསྡད་དེ་གྲོ་ལ་རི་ཀ་ཅི་ཚོ་ལ་མེད་དེ་སྒྲུབ་ཁང་ནང་ནས་དོན་དག་ཤ་རེ་ཅི་འགྲོ་མེད་ད་རེད། དེ་སྒྲུབ་ཁང་རེད། དེ་མི་འགྲོ་འདུག་ལ་དོན་དག་དེ་ངོ་མ་ཆོས་ཕ་སང་ལ་མི་འགྲོ་འདུག་ལ་རེད་ད་བསྡད་ན། དེ་ནས་དེ་ཟེར་ཡོང་དུས་ས་ལ། དེ་ཆོས་ལ་ངོ་མ་ཕ་བློ་འདྲ་སང་འོང་ལ། དེ་ནས་ད་སང་ཉིན་འགྲོ་ཚོ། དང་འགྲོ་ཅིག་འདུག་སང་སང་འདྲ་ཅིག་རེད་ཀྱི་ཡོད་ལ། དེ་འདྲ་ཡིན་དུས་སྒྲུབ་ཁང་ཡིན་ན་སྒྲུབ་ཁང་ཅིག་ཡོད། སྐྱེ་གི་སྒྲུབ་ཁང་ཅིག་ཡོད། སྐྱེ་གི་སྒྲུབ་ཁང་ཅིག་ཡོད། གྲྭ་བ་རྒྱལ་སྒོ་ཅིག་བསྡད་ཡོད། ནང་ཞིག་དང་པོ་དེ་དགོན་པ་ནང་ལ་བསྡད་ཡོད་རེད། ཅེས་སྒྲུབ་དཔོན་ཕུལ་ནས་ཁོ་རང་ཚོ་གི་གྲྭ་བ་མཚན་ཕུད་ཟེར་ནས་བསྡད་རེད་བསྡད་ཡོད་རེད། དེ་སྒྲུབ་ཁང་ནང་གི་བཅའ་ཡིག་མཁན་པོ་བསོད་དགའ་གིས་བྲིས་མཛད་ཀྱི་ཡོད་རེད། ད་ལོ་གསུམ་ལ་བཞུགས་སོང་། ལོ་གསུམ། ལོ་གསུམ་ལ་བཞུགས་དུས་ཀྱེ་རྡོར་བསྙེན་ཆེན་གྱི་འགྲོ་ལེ་རེད། ཀྱེ་རྡོར་བསྙེན་ཆེན་དུ་འགྲོ་འོང་དུས་མགོ་དེ་ནས་སུ་སྔོན་འགྲོ་སོང་འོང་དུས་དེ་སྐྱབས་འགྲོ། སེམས་བསྐྱེད། གཉིས་དེ་ནས་སུ་སོང་འོང་དུས་ས་ལ་དེ་སྐྱབས་འགྲོ་གི་མགོ་དེ་ན་ལ་ཁ་རུ་ཐུན་མོང་གི་སྔོན་འགྲོ་འདི་ཚོ་འགྲོ་ལེན་བྱ་རེ་བ་དེ་ན་སྒང་རུ་ཁུག་བདག་ཏུ་སྒང་གི་སྒང་ད་དེ་ནས་སེམས་བསྐྱེད་ཀྱི་མགོ་ལ་ཐོན་འོང་དུས་ས་ག་བྱང་ཆུབ་ཀྱི་སེམས་གང་ས་དེ་ནས་སུ་སྒང་རུ་ཁུག་རེ་ལེ། དེ་ནས་ཐུན་མོང་མ་ཡིན་པའི་གི་སྲུང་འཁོར་དེ་ཚོ་གང་ས་དེ་ཚོ་ནས་ག་དེ་ནས་ཞི་གནས་དེ་ཚོ་འགྲོ་དགོས་ས་རེ་བོ། དེ་རུ་འགྲོ་ལུས་སོང་ས་སྒང་རེ་རེད། དེ་ནས་ད་སྔོན་འགྲོ་དེ་ལོ་གཉིས་ས་ལ་སྒང་འགྲོ་ཞིག་ཡོད་ནོ། དེ་དངོས་གཞི་ལ་ཐོན་དུས་རྒྱུད་གསུམ། དངོས་གཞི་ད་ས་བསྐྱེད་རིམ་ནས་ས་སྒང་འགྲོ། ད་བསྐྱེད་རིམ་རྩར་ཐོན་དུས་དེ་ས་བསྐྱེད་རིམ་དེ་སྒང་འགྲོ་ནི་ས་རེད། ས་བསྐྱེད་རིམ་ནང་བསྐྱེད་རིམ་གཉིས་དེ་དེ་ནས་རྫོགས་ས་རེད། བུ་མོ་གི་ལམ་དེ་ཕལ་ཆེར་རྫོགས་འགྲོ་ཞིག་ཡོད་ནོ། ལོ་གསུམ་ད་དེ་རྫོགས་འགྲོ་དེ་ཚེ། སྒང་རྫོགས་དེ་ནས་དེ་བསྐྱེད་རིམ་སྒང་འདུག་དུས། བསྙེན་པ་སོང་དུས་དེ་ཀ། དེ་ནས་སྒང་རྒྱན་དུ་ཤོར་ས་རེད་འོང་དེ། ངས་ཚེ་སྒང་ཁོག་རེ་ལས། ཡང་ན་ཡ་སྐྱེས་དུ་ཅིག་སྒང་དུ། སྒང་དུ་ཆོག་གོ་རེ་ལས། ཞི་གནས་རེད། སྐྱེས་དབུ་མ་ལྟ་བུའི་སེམས་བཟང་ན་ཞི་གནས་རེད་དོ་རེ་ལས་ཡ། དེ་ལྷག་མཐོང་ག་ཡིན་ཤོག་རེ་ལས། དེ་ན་རྫོགས་སྐྱེས་རྫོགས་སོང་འདྲ་སོང་འདྲ་ཅིག་དེ་དེ་བཟོ་འགྲོ་ས་ལ་ཁོ་རང་སོགས་ཀྱི་ད་ལོ་གསུམ་དེ་ལ། བུ་མོ་ཡན་ཆད་འགྲོ་ཆ་རྫོགས་ལེ། ཀྱེ་རྡོར་བསྙེན་པ་དེ་འགྲོ་ཆ་རྫོགས། དེ་ལོ་གསུམ་བུ་མོ་ཡན་ཆད་འགྲོ་ཆ་རྫོགས་ལེ་རེད། དེ་ནས་སི་ཏུ་ཆོག་ཆ་རྫོགས་ལེ། ལོ་གསུམ་རེད། དེ་ནས་ལོ་གསུམ་རེད་དེ་སི་ཏུ་ཆོག་ཆ་འགྲོ་རྫོགས་དུས། དེ་ནས་ཁོ་རང་ཚོ་དེ་སི་ཏུ་ཐོབ་ཡོད་ན་མེད་ན་དེ་རྗེས་ནས་སངས་རྒྱས་རྒྱུ་ལེ་རེད། དེ་སངས་རྒྱས་རྒྱུ་དེ་ནང་ནས་ཀྱང་འདུག་རྒྱུ་ཡོད་མ་སྒྲུབ་ཁང་ཡོད་ཡ་རྒྱ་ལ་ཡ་སྤོས་སོང་ནི་རེད། ཡ་ཡ་རྒྱ་ལ་སྤོ་ཚར་དུས་ས་ལ་དེ་ནས་དེ་དུས་ད་ཞོག་དུ་ལོ་གསུམ་ཁྲིད་དུ་ཞོག་དེ་ལོ་རེད་ཡ་སྤོ་ཚར། དེ་ལོ་གསུམ་ཞོག་ཚར་དུས་དེ་ནས་ཁྱེད་སྒོ་རེ་བཙལ་ཡོང་ན་ལོ་གསུམ་ད་ས་ཚང་གྲོལ་དགོས་རེད་ཁོ། སུ་གྲོལ་སོང་ན་ཁྱོད་ལ་ཁྲིམས་མཐུན་རེད། ལུགས་མཐུན་རེད། གྲོལ་མ་སོང་ན་མི་སུ་ཡོད་རེད་ཡོད་ན་ཁྱེད་དགོས་ཟེར། གྲོལ་མ་སོང་ན་ད་ཆོག་སོང་ང་རེད་དེ་དུས། གྲོལ་མ་སོང་ན་ཆོག་དེ་ནས་ཁྱེད་གང་དགོས་ཟེར། ད་ས་ག་གསང་བ་ཤེས་རབ་ཡེ་ཤེས་ཀྱི་དབང་། ད་ལྟ་དེ་ཡོད་རེད་ལ། རྡོ་རྗེ་རྦ་རླབས་ཀྱི་དབང་བླངས། དེའི་བླངས་སོང་ས་མ་རྫོགས་རིམ་དེ་སྒང་། རྫོགས་རིམ་སྒང་དེ་རྫོགས་རིམ་ལོ་བཞི་སྒང་སོང་ནི་རེད། གྲོལ་མ་སོང་། དེ་བཟོ་འོང་ས་སྒྲུབ་ཁང་ནང་དུ་མྱི་བརྒྱད་དགུ་ཞིག་ཁྱེར་ཡར་ཞུ་ཡོང་ན་གྲྭ་བ་གཅིག་ཚེ་སི་ཏུ་ལེ་རེད། དེ་གཅིག་ཚེ་ན་ཡོད་ནོ། གཞན་མ་ཚང་མ་ཡར་བསྡད་སོང་ན་རེད་དེ་ནི། ཡང་འདུག་དུས་ཁྱོད་བསྡད་ཡོད་ཟེར་ན། སྒོ་འདམ་རྒྱག་ཟེར་ནས་བསྡད་ཡོད་རེད་ད། ང་ནི་ད་ལོ་ཤོར་ཤོར་ནས་སོང་ན་ཤོར་ཤོར་འདུག་ས་ཤོར་འོང་གི་རྫོང་ལ་སྒང་སོང་ལ་ད་དུ་སོག་གི། དུ་སོག་འདྲ་ཡིན་དེ་ནི་ང་མི་སྒྲུབ་ཁང་ནང་ནས་ད་ལོ་ཆོས་སོང་སོག་དེ་ཟེར་བ་རེད། དེ་ནི་ཤམ་གྱི་ད་ང་། དེ་ནི་ཨེ་འདི་སྒྲུབ་ཁང་ནང་ནས་ས་ཤོག་རེ་ནས་མ་མི་ཟོས་ནས་རྒྱབ་ཁ་ཟོས་ནས་རྒྱབ་དེ་ནི། དེ་སོག་ཆེ་ད་སོང་ལ་སེམས་ཀྱི་ཁ་དེ་ནི་ལ་ལ་འདྲ་ཡིན་སོང་ལ་སེམས་ཀྱི་ཁ་དྲག་པོ་དང་ཕོ་འགྲོ་མདའ་འདུག་ཙེ་སོང་ལ་དང་དེ་སྒྲུབ་ཁང་ས་ཤོག་རེ་ནས་མ་བེ་ཆས་ག་ཕུད་རྒྱང་འགྲོ་མི་ཤ་ཚ་ཡོད་རུང་། དེ་སོག་ལོ་འཕྲོ་འཕྲོ། དེ་སེམས་ཟེར་དེ་ནས་ལོ་ཁྱོད་འགྲོ་ཤེས་ད་མི་ད་དེ་རང་རང་སོ་སོ་གི་ཤེས་རེ་ངས་ཀྱི་རྫོང་དུ་གོ་མ་ཐུབ། དེ་ནས་དེ་སོང་ཟེར་མིག་ཕར་བཏང་གི་སྐོར་རེ་ཡག་ཤེས་ད་དྲན་རེ་སྐོར་རེ་སྡུག་ཤེས་ད་དྲན་རེ་དེ་དེ་ཚོ་དྲན་དེ་ལི་ཀའི་ཤ་ར་ཁྱེད་ཧ་གོ་ཡོད་ཁྱེད་ག་ཁྱེད་མ་དེ་རང་རང་གི་ཧ་གོ་རེ། དེ་ནས་དེ་སོང་ཟེར་དེ་ཁོང་འདྲ་ད་ལྟ་འདི་རུ་སོང་ནས་སྔོན་འགྲོ་དེ་ཚོ་སྒང་དེ་ཚོ་སོང་དེ་ཟེར་ལ་དེ་ནས་ལས་སྤྲོ་སོང་ཡོད་ལེ་རེ་སྐལ་བ་བཟང་པོ་ཡོད། དེ་ག་གི་རྣམ་གསུམ་གྱི་མཆོད་པ་ཨ་རེ་འདྲ་ད་ལྟ་འཇིག་རྟེན་འདིའི་ཐོག་ལ་ངོ་མ་གི་དཀོན་པོ་ཡང་ངས་བཤད་དེ་ང་ས་སྐྱ་ཆེན་པོ་ཅི་འགྲོ་མྱོང་ལ་མ་རེད། དེ་ཁོང་རྣམ་པ་རེ་འདོད་དེ་ང་འུ་དེ་མེད་དེ། དེ་ནས་ཁོང་ཚོ་མཆོད་པ་དྲག་པོ་རེད་དེ་དྲན་འདུག་དེ་ཁོང་ཚོ་མཆོད་པ་ཐམས་ཅད་ངོས་ནས་ངས་ཁྱེད་ཀྱི་ཆོས་སྐད་ཤེས་དགོས་ཤེས་ངོས་འདྲ་ཟེར་ལ་མྱོང་། དེ་ན་ཞོག་ཙི་ཅི་བཟང་འདི་བཟང་མེད། དེ་ནས་བར་བར་ད་རེ་ཤེས་ཨ་ཤེས་རྒྱུ་བཟང་སྐྱེ་བ་མ་ད་ཁྱེད་ཤེས་འདུག་ལན་པས་ཁོང་རྣམ་པ་འདྲ་ངོས་ནས་ང་འདྲ་ཁ་གྲག་ལེགས་ཐབས་ཆ་ཅི་མེད་དྲན་འདུག་དེ་ནས་དེ་ཁ་རོག་ངས་ད་ལྟ་བསྡད་ཀྱི་བཟོ་ལོང་འདྲ་ཁྱེད་རྣམ་པར་ཅི་ཤེས་ལན་དེ། དེ་ནས། འདི་སྒང་བཟོ་དེ། ད་ལྟ་མི་ཤེས་ནི་ལ་ལ་གི་དེ་བཟོ་ཤོག་ཟེར་དང་། ལང་རྒྱུ་ཁ་པ་ཚོ་ཁ་བཏང་དེ་ཡོད་ཟེར། དེ་གི་ད་ལང་རྒྱུ་དེ་སྒོ་སེ་ན་ནི་ལས་ཀ་མ་རེད། དེ་ནས་ནི་ལང་རྒྱུ་དེ་སྒོ་སེ་ཚར་ལས་ཟེར། ད་ང་ས་བོན་པ་ལས་དོ་མཛད་དེ་རྫུན་ངོ་མ་རེད། གནས་གཅིག་དེ་ནས་དེ་ལ་ད་ས་བོན་པ་འདི་རིགས་གོ་གནས་ཀྱི་ཆོས་ནི་བོར་ཞིང་འདའ་མི་རུང་། དེ་ནས་དྲང་ངེས་ཡོད་མ་དེ་སྟེང་ད་ལྟ་ལང་གི་ཐོག་གྲྭ་བ་སྒོ་སེམས་ཀྱི་འདི་ལ་དེ་ལ་ལ་གི་དེ་འདྲ་སེམས་ཀྱི་དང་མི་ཤེས་ནས་ནི་ཁྱེད་རྣམ་པ་ཅི་མཛད་ཤོག་མི་ཤེས། དེ་དུས་ཚོད་ཚེ་སྒོ་སེ་ཚ་ལེ་བཟོས་དེ་ནི་ཁ་རུ་ར་བཟོ་ལ་མ་དེ་དང་གི་ངས་གཅིག་དེ་ཚ་དེ་མིན་ཚ་ངས་ལང་གི་སྒོ་སེ་ལ་མེད་ན་ཡག་འདུག་སྒོ་སེ་ལ་མེད་ན་ཡག་འདུག་ནས་དྲན་དེ་ནི། ཁྱོད་སྒང་དེ་ལ་སྐྲ་ཁུག་སྒྲ། ཚན་རིག་པའི་སྐད་ཆ་རེད་འདི་ཧང་། སྐྲ་ཁུག་སྒྲ་རེད་བསམ་རེད། ཁྱོད་བློ་དེ་ཁྲིག་ཁྲིག་གཏོང་རེད་བསམ་རེད། དེ། ལང་རྒྱུ་དེ། ལང་རྒྱུ་དེ་བློ་ལབ་ཀྱི་སྐྱེས་ནས་ཤེས་པ་རེད། བློ་ལབ་སྐྱེས་འདི་ཀྱི་དེ་གི་ཁྱོད་བསམ་པ་བརྟན་པོ་མ་ཐག་མེད་རེད་ཅེས་ཚོར་སེམས། དེ་མདའ་དྲན་ན་ས་མཐོ་ས། འོ་བཙོང་ས། ཆུ་ཤིང་ས། ཁ་བོ་བཙོང་ས། དེ་སྒང་སྐྱེས་སོང་ད་ཚན་རིག་པ་དེ་ཚོ། དེ་དེ་སེམས་ས་བློ་མ་ཙམ་མེད་ས། བློ་ཅིག་ཡོད་ཚ་ལ་དུ་འདྲ་སོང་དེ་ནང་ནས་ད་བློ་དུ་ཡིན་སོང་འདྲ་འདྲ་མི་འདྲ་འདྲ་མི་འདྲ་སོང་། དེ་མ་རྩ་ལ་ང་རང་གི་དེ་ཐུན་འདྲ་ས་ཐུན་ཁོང་ནང་ནས་མ་རྩ་མ་ཡང་ནས་ཡག་ས་ཡོད་རེད་སེམས་མི་འདྲ་ཅིག་ཡོད་རེད། ཐ་ན་དགོངས་པ་ཕ་ནང་ཚ་ལ་ཡག་ལ་དེ་ནང་བློ་དུ་འདྲ་ར་འདྲ་མི་འདྲ། དེ་ནས་གྲྭ་བ་སྒོ་ཟས་ཀྱི་ཕ་ཀྱང་ངས་རྡོ་ལུང་། སྒོ་ཟས་དེ་ནི་ད་རྒྱ་རིགས་ཀྱི་ཉང་གི་ཆེན་ཚང་ཚང་ཡོད་ལེ་རེད། ད་ཨེ་འདི་བྱུང་བ་རེད་གི་ཆོག་ཚུལ་དེ་ཚུལ་དོལ་མ་ཕའི་ཕ་ཟས་འགྲོ་ཚ་ཡོད་རེད། ད་ཅི་ཁྱེར་ར། དེ་མི་ནི་གི་ཁ་རོག་སྒོ་མི་ཟས་ན་ཡག་དེ་ན། ཁྱོད་དེ་བློ་གི་འགྱེལ་འགྲོ་དེ་གི་ནང་གི་བསམ་པ་དེ་བརྟན་པོ་མེད་ཁྲི་ཁྲི་ཚོ་ལ་སོང་ནི་རེད། དེ་ཚན་རིག་སྐད་ཆ་རེད། བདེན་ཤོག་ཟེར་ད་ངས་དྲན་འདུག་དེ་འདྲ་དེ་ནས་ཟ་ས་ཡག་པོ་བཟོ་རྒྱུ་ནི། དེ་ཡག་པོ་ཡོད་རེད། དེ་གཞན་མི་སྒང་ཐམས་ཅད་ངས་གནས་ཚུལ་ཅི་ཤེས་མི་ཤེས། དེ་ཚོ་འདི་ས་ལ་དེ་ཚོ་འདྲ་དེ་ནི་ཟ་ས་བཟོ་ཟ་ལམ་འཐུང་ལམ་དེ་ལ་ཡག་པོ་བཟོ་ཟ་རི་ཟ་ཆེན་འཐུང་དུས་མེ་འོང་མི་ཟ་རི་མི་ཟ་ལྟོགས་ཆེ་དེ་འདྲ་བཟོས་ནས་ལུས་པོ་འདྲ་ལ། ལུས་པོ་དེ་ལ་ཟ་མ་དེ་ཁོ་ཡང་འདྲ་ཚོ་དེ་ནི་ཅི་འདྲ་ཞིག་དེ་ད་ཡོད་ས་རྗེས་ནས་ཡག་པོ་ཡོད་རེད། དེ་ཚོ་འདྲ་མ་གཏོགས་དེ་ནི་གཞན་འདྲ་མི་འདྲ་ད་འདི་ན་ཅི་ཤོད་ཀྱི་མི་འདུག་བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་འགྲོ་བའི་སྡུག་བསྔལ་སྨན་གཅིག་པུ། བདེ་བ་ཐམས་ཅད་འབྱུང་བའི་གནས། བརྟན་པ་ཉིད་དང་སྐུ་དང་། ཞི་བདེ་ཡུན་རིང་གནས་གྱུར་ཅིག་མི་གཡོ་ཚེ་ལས་འདས་པ་རྣམས། ངན་སོང་སྡུག་བསྔལ་མི་མྱོང་ཞིང་། དཀའ་བ་སྤྱད་པ་མེད་པར་ཡང་། ལྷ་ཡི་ལྷག་པའི་ལུས་ཐོབ་ནས། དེ་དག་སངས་རྒྱས་མྱུར་ཐོབ་ཤོག་འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། སངས་རྒྱས་སྐུ་གསུམ་བརྙེས་པའི་བྱིན་རླབས། ཆོས་ཉིད་མི་འགྱུར་བདེན་པའི་བྱིན་རླབས་དང་། དགེ་འདུན་མི་ཟད་འདུས་པའི་བྱིན་རླབས། ཇི་ལྟར་བསྔོ་བ་སྨོན་ལམ་འགྲུབ་པར་ཤོག།